འདི་འཇུག་ཟེར་ན། ད་འོ་རྒྱུ་འདི་བཞག་རྒྱུ་ཟེར་ར། ད་ཡི་ཡི་འདི་འཇུག་ལ་དོན་གྱི་པ་ཏྲི་རྗེས་སུ་བརྒྱན་པ་སོགས་ད་སོ་སྟེ་འཇུག་གི་སྒྲ་རྗེས་ནོ། གཞན་ཚུལ་རྗེས་སུ་བཀྲལ་བ་མཛད་ཟེར། ད་འཇུག་སྒྲ་འཇུག་གི་ཚིག་ཐུང་ནོ་བསྒྲིགས་ནས་གི་བཞག་ད་ལྟ་འཇུག་སྒྲ་སྤྲད་རྒྱུར་གྱི་བསྒྲིགས་ནས་བཞག་ད་པ་ས་ནོ་འཇུག་རྗེས་སུ་ཕྱི་ནང་ནང་ལོག་པ་འདི་ཉོ་འདི། སྒྲ་བསྒྲིགས་ནས་གི་དགའ་ཚག་ཧྲག་སེ་རྗེས་སུ་རྟ་མགོ་རྒྱལ་གྱི་དར་འཕྲུ་བཙུགས། དར་ཚེ་སྣ་ལྔའི་པ་ཏྲི་འདི། པ་ཏྲི་འདི་སྔོན་མ་རྗེས་སུ་སློབ་ཁྲིད་ཞུས་མོ་ལ། ངོ་མ་ཟེར་རེ་ཁོ་སྔོན་མ་སློབ་ཁྲིད་ཞུས་མོ་ལ་མཛེས་པའི་ལིང་གི་བཀྲལ་བའི་སྐད། སྔ་མ་ལྟ་ཚོགས་རྗེས་སུ་ཁྱི་བ་ལ་ལྟ་ཚེ་ནང་གི་དགུན་འདི་རྗེས་ད་རྒྱ་འདི་རྒྱ་སྔ་མ་ལ། ད་དགའ་ཆེན་རྒྱ་མཚོའི་ཤ་འདྲ་སྟེ། ད་ཞུགས་མེད་གི་འདུག་གི་འཁྱུད་སེ། དེ་ནས་མགོ་ཕུང་ཁྲུ་ཁྲུ་དཀར་མོ་ལས་མཐོ་བ། མགུ་བ་ཡུ་མེད་རྗེས་སུ་འབྲི་ལས་ཁྲ་ལས། དེ་ལས་གུང་སེང་རྗེས་སུ་འཇིགས་འདྲ། ཤེས་རྒྱུད་ཉོན་མོངས་རྗེས་སུ་འཁྱུད་འདྲ། རྒྱུན་ལྡན་སྡེ་ཁུག་སྐྱ་ལི་ལ། ཆུ་འདེད་སྐད་འགུག་རྗེས་སུ་ལི་ལི། ལག་པ་ང་ཡི་རྗེས་སུ་རྫི་དེ། སྐུ་བ་བྲལ་བའི་ལི་ལི། ད་མདའ་གུང་བཙོན་ནས་ཧུར་སྒྲ། མདུན་གུང་བཙོན་ནས་གི། འབྲུག་ཐུག་རྗེས་སུ་བཤད་དེ་གི། ལྟ་བ་མིན་གི་མི་ཟད་གསུམ་པ་རྗེས་ཀྱི་མི་ལོང་། ད་རྒྱུད་ན་སེམས་མ་ལུས་ལས་ཉེ་བ། སྟེང་ན་ཡུལ་གྱི་དུང་བ་འདྲེན་པ། ཁྲ་སྤུས་སྤུས་གི་རོ་རོ་གི་ས་ཆ་གི་བ་ཙི་ལྟ་ཤ། ད་ལི་རྒྱལ་རིན་པོ་ཆེ་དང་ཤི་པའི་བསྟན་པ་ཨ་ཤི་ཀྱི་ལི་སྤུས་ལ་རྗེས་སུ་གཟིགས་མོ་མཛད། རོ་རྗེ་ལྟད་མོ་ལྟ་མཁན་རེད་བ་གཟིགས་མོ་མཛད། ད་བླ་མ་ཨ་མཆོད་དགོན་པ་ནང་གི་དགྲ་ལྷ་ཡེ་མ་ནང་ལ་གཙུག་ལག་ཏུ་བཞོན་དུས་དེའི་ཚེ། ད་རྒྱུག་ཟླ་དང་པོ་དེ་སྡིག་སྒྲ་སྒྲོག་པའི་གི་དུས་འདི་ཆོས་རྗེ་གཞུང་གི་དཔའ་ཐབས་28་དེ། ཆོས་རྗེ་གཞུང་གི་དཔའ་ཐབས་28་དེ་རྟ་ཧ་གཏོང་སྟེ། སྐུ་གསང་རྗེས་སུ་ཁུ་བྱུག་གྲག་གྲག་མིག་སྒྲ་རྗེས་སུ་གཡུ་འབྲུག་སྒྲོག་སྒྲོག་ད་རྟ་རྒྱུག་རྗེས་སུ་སློབ་མ་ཆུང་ཆུང་། མཐའ་ལུས་སྨུག་པ་ཤ་ཤ་གི་རྒྱུག་པ་ལི་རྒྱ་ལས་ནང་གི་གཟིགས་ནས་རྒྱལ་པོ་ཆེན་པོའི་གི་ཞལ་ནས་ད་རྟ་རྒྱུག་གི་མི་རྩིས་རྟ་རྩིས་བྱས། ཨ་ཁུ་གི་མཛད་དོ་ཟེར། ད་རྟ་རྒྱུག་གི་མི་རྩིས་རྟ་རྩིས་དེ་ཨ་ཁུ་ཤི་པའི་གི་ཅིག་མཛད་དོ་ཟེར་གྱི་ཐེ་རེ་ལ། ད་ཨ་ཁུ་ཤི་པའི་གི་ད། ཤི་པའི་གི་ད་དམར་པོ་ཁ་གང་གི་ཤེས་མེད་ཤི་བའི་གི་མཚན་མཛད་པ་དང་ཟེར། ད་དམར་པོ་དེ་འདྲ་ཁ་གང་གི་གཉིས་དེ་ཕ་ཤི་ཚེ་ཤི་ན་སུ་བཟོ་ནས་མྱོང་འདི་སྲིད་སྐྱོང་མི་ཤེས་པའི་གི་ཡ་མཚན་གཉིས་མེད་གི་བང་རིམ་གྱི་སྒོ་ནས་ཡེ་ཤེས་པའི་གི་ཤེས་ས་ཞིག་གི་དང་བ་ཡེ་ཤེས་པའི་ཤེས་ས་ཞིག་དང་བ་ཞིག་འཁྲུལ་ནས་ཟེར། གཉིས་རྡོར་ཅི་ཅི་རེད་གི་ལ་རེད་གི་ད། ས་ཞིག་དང་བ་ཞིག་འཁྲུལ་ནས་ད་ལིམ་ད་ཁ་མི་ཤེས་གི་ཡིན་ན་ཡིན་སོ་སོ་རེད་དོ། འཁྲུལ་ནས་གོ་ན་འདི་ཚོགས་རྒྱ་ལས་ནོ། ད་ང་རྒས་པའི་གི་རྒས་པའི་དབང་པོ་དབང་པོ་མ་མཐོང་ཡང་། དཔོན་ལས་དབང་ཅན་གྱི་སྐལ་བ་ལ། མི་མ་རེད་ཤེས་ན། མིན་མ་རེད་ཤེས་ན་དགོན་པ་འཚོགས་ཟེར་ནས་གླུ་འདི་ལོག་སོ་ཟེར། མིན་ཟེར་ན་མེད་ལབ་ན་ཟེར། མེད་དང་མ་རེད་ལབ་ན་དགོན་པ་འཚོགས་འགྲོ་གི་རེད་ཟེར། དཔེ་ལས་དབང་ཅན་གྱི་གི་སྐད་རེད་ལ། དེ་ནས་ཁྱེད་ཀྱི་མེད་དང་མ་རེད་ལབ་ན། ད་སྡིག་པ་བསགས་ཟེར་སུ་འདུག་དེ་ནས་དགོན་པ་འཚོགས་ཟེར་རེད་འགྲོ་ས་རེད་ལ། དེ་ནས་ཁྱེད་ཀྱི་མཇལ་ན་མ་མཇལ་ན་མི་རྩིས་ལྟ། མི་རྩིས་ལྟ་ཅི་ཟེར་སྤྲད་གི་ཟེར་རེད། ད་འོ་སོང་དེ་ཕུ་ན་དེ་ལས་སོ་གི་ལྟ་རྒྱུ་རག་ན་དེ་འདྲི་རེད་འདུག་དེ་ནས་གླུ་དཔེ་རིག་པོ་འདུག་བ། དེ་ཡི་དེ་རེད་ལ། ཨ་ནི་མི་འདས་འཇོག་ར་བ་ཡ། དེ་ནས་ལ། ཨ་ལ་ཐ་ལ་ཐ་ལ་རེད་ཟེར། ཐ་ལ་གླུ་ཡི་ལས་རིགས་རེད། ཤ་འདྲ་མེད་དཀོན་མཆོག་གསུམ་ལ་འདུད། མ་འགྲོ་དྲུག་བདེ་ལ་འགོད་པར་ཤོག་ད་མ་འཆི་མེད་རིག་འཛིན་གྲུ་རྒྱལ་མོ། གྲུབ་པའི་རྒྱལ་མོ་ཟེར་རེད། ཀྱེ་བར་ཆད་ཞི་བ་བྱིན་གྱིས་རློབས། ས་འདི་ལི་ཀ་ནོར་བུའི།